ཤ་ནལ་ལིམ་ཀ་ཅ་ནལ་ལི་ཤི་ཅ་ནལ་གོ་ནི་མ་ཏི་ཉོན་མེད། ཚང་མ་ལྷེ་ལྷེ་རེ་ཌི་བྱེད་ར་དེ། ངེད་ཀྱི་བྷ་རཤ་བླུགས་ས། སེ་རམ་བྱས་ཚང་མ་འདི་ནང་བླུགས་བཞག་ཡོད་ངེད་ཀྱི། This is my mirror. And there we go. This is me. འདི་སུ་ཡིན་གཏོང་མ། Cheese. ཡ་རེ་ཌི་ཆགས་ཚར་ཡིན་ད། ཚང་མ་ལ་རེ་ལེ་ཡང་བསྐྱར་མཇལ་བ་དེ་ལ་ད་ང་ཕྱི་ལོགས་འགྲོ་བསྡད་ཡོད་ད་ལྟ། ཨ་ནི་ག་པར་ག་པར་འགྲོ་འདུག་ད་ང་ད་ལྟ་འདི་ལོ་གསར་གྱི་ཉོ་ཆ་དེ་འདྲ་ཁ་ཤས་ཤིག་རྒྱག་དགོས་འདུག་འོ་དེ་འདི་རྒྱག་ག་འགྲོ་བསྡད་ཡོད་ད་ལྟ། ཡ་ཨ་ནི་ཚང་མ་ལ་མཇལ་ཡོང་། བའི། ཐུག་འདུག་ད་ལོ། དེ་ནི་མ་འགྲོ་དེ་ཡ་སུ་ཐུག་འདུག་ད་ད་ལྟ། ཨ་ནི་ངེད་ཀྱིས་དེ་ནི་མ་སུ་སྟོན་དགོས་འདུག་ད། མཛེས་མ་ལགས་གཅིག་ཐུག་བསྡད་ཡང་གེ་ཡང་དེ་ང་ཚོ་ཧི་རོ་གཅིག་ཡོད་རེད་ལ་བྱམས་པ་ལགས། མེ་ཌམ་ཀིའུ་རི། མེ་ཌམ་ཀིའུ་རི། ང་ཚོ་ཅེར་སི་བྱེད་རེད་ཡ། མེ་ཌམ་ཀིའུ་རི་ཅེར་སི་བྱེད་ད། ཅེར་སི། ང་ཚོ་ལས་ཀ་མ་བྱེད་ཀིའུ་བཏང་བསྡད་འདུག་ཨ། ད་ཁོ་མོ་ཡིས་ད་ང་ལ་སཔོར་ཊི་ཞུ་བྱེད་ད་ང་ཚོ་ངའི་ཡུ་ཊུབ་ལ་ར། དེ་ཡང་ངེད་ཀྱི་ཡང་གཅིག་དེ་ངེད་ཀྱི་ཡང་སཔོར་ཊར་གཅིག་ལས་རེད་ལས་དེ་བྱམས་པ་ལགས། བྱམས་པ་ད་བྱམས་པ་བི་ཌིའོ་མང་ཙམ་རྒྱག་ལ་རེད་ད། རྒྱག་ད་མ་ད་འོ་ལེན་མ་རེད་ཡག་ཅིག་ལ་ང་གཅིག་ལ་ཡོད། ཡུ་ཀུ་སང་གཅིག་ལ་ཡོད་འདི་ལས་ཀ་ཅི་ལས་འོ་མ་ཁྲེབ་ཏོ་མ་འདི། ད་ལས་ཀ་ཅི་ལས་འོ་མ་ར་བྱམས་པ། པེ་ཤ་ཁུབ་ལ་རྒྱུག་རྒྱུག་རྒྱུག་ག་ར། ད་ཅི། རྒྱུག་རྒྱུག་རྒྱུག་ནི་ཨ། འགྲོ་དུས་སྟོང་པ་འགྲོ་ཡ་རེད་ལེ། ཚར་ག་ཚད་ལ་བར་ཀླད་པ་འདི་ནང་ལ། རེད་ཧི་རོ་ང་ཚོ་ག་ཅིག་ཧི་རོ་ཡོད་ན་མེད་ན་ཨ་རེད། ཡག་པོ་ཡག་པོ་ལྟ་མ་དོ་ད་དེ། ང་ཚོ་གཟིགས་ཤོག་ཛུམ་བྱེད་གོ་ཛུམ་ཛུམ། ཨོ་དེ་གཟིགས་ཤོག་ཛུམ་ཛུམ། དཀོན་མཆོག་གསུམ་པོ་མཁྱེན། ལས་ཆེ་མེར་ད་ར་ཕ་གི་ལ་ར་དཀོན་མཆོག་ལོ་ཀལ་ཊེན་འགྲོ་ར་ཆུ་ཚོད་གཅིག་རྗེས། ཡུ་རི་ལ་དེ་ཤོག་སེ་ཆ་ཞུན་བྱ་ཡོད་ར་འདི་ཁྱེད་རང་ཕན་མི་འདུག་ག་རེ་འདི་འདྲས། ཁ་སང་གཅིག་ལ་ད་ད་གཅིག་ལ་ནི། བི་སི་ཀུ་ཊི་འདུག་ད་ད་ག་རེ་ག་རེ་ཉོས་དཀོན་མཆོག་གསུམ། ཨ་མ་མ་ཡ་འདི་རེད་ད། ད་ད་གྲོ་མ་འདི་རེད་བྲག་རི་དཀོན་མཆོག་གསུམ་ག་རེ་ད་ག་ནི་ཡོད། བྱམས་པ་ཅིག་ལབ་ད་དེ་ཡིན་ཅིག་ལབ་ད་ཤི་ད། མ་ལ་མ་སུ་ཅིག་ཏུ་ཧོ་ཅི་ད། རེད། མ་ལ་དེ་བྱམས་པ་བྱས། དེ་རིང་ཀ་ལར་མོ་ས་མ་ཀ་ལར་གྱོན་ཏེ། མོ་ས་མ་ཀ་ལར་གྱོན་ཏེ། ཀུ་སང་ང་ཅི་ར་ག་རེ། ཀུ་སང་ཐམས་ཅད་དེ་ནས་བཙོང་ཡོང་གི་ར། ང་ལ་ལམ་ཁ་སྒོར་མོ་5་བཙོང་གི་ད་དེ་ངས་ལ། རེ་བེ་ནི་དོན་དུ་ཅི། ནོར་མི་ཁྱེད་དོ། ང་ལ་ཞོ་རྒྱ་སྒོར་མོ་5། མང་ཆ་ནི་མི་འདྲ་ཕྲུ་གུ་ཡ་བརྗོད་ཡ། ང་ཡ་འདི་གཅིག་མ་ཞིག་ཡོད་ས་མ། ད་འདྲེས་ཤག་ཁོ་ཚོ། ད་ཁོ་གཉིས་འདྲེས་ས་ཁོ་གཉིས་འདྲེས། ཁོ་གཉིས་འདྲེས་ཡིན་ས་ཡ། ཨ་ནི་བའི། བའི་བྱམས་པ། ཝེ། མ་ལ། མོ་ཁབ་རྒྱག་ཡ་མར་ད་ར་ཁབ་རྒྱག་མ་མོ་ག་ཅི་ན་ཚ་རྒྱུ་ཡུར་ད་རྒྱུ་ར་ཁབ་ཕ་ཐ་རིས་དེ་མ། དེ་འོ་དེ། མོ་ར་ཇ་བཏུང་ས་ཇ་འགྲོ་ས་མ་སུ་གཡུག་ལས། ཁྱོད་ཁོ་རེ་རེ་སུ་ད་ངས། འདི་ཁ་ཆུ་འདི་ཁྱོད་ར་ག་ཅི་ཚོར་ཡ། ང་རང་གི་ད་ང་རང་གི་གཅིག་པུ་དེ་ལྷག་སོ་ད་ད་ང་ཡིན་ཏིས་དེ་ར་ནི་ཉོ་ཆ་ཞིམ་པ་རྒྱག་འདྲེས། ཨ་པ་ན་བ་ད་ད་ར་ཌྲའི་ཕུ་རུ་ཊི་ད་ཆོག་ར་མི་འདུག་གེ་རྙིང་པ་འགྲོ། ཨོ། ད་ནི་པ་ཊེལ་བྷ་ར་དར་བར་གི་ད་ག་ལ་ཌྲའི་ཕུ་རུ་ཊི་སྣ་ཁ་འཛོམས་པོ་བདུན་ཐམ་པ་བཤམས་དགོས་ར། ལྡུམ་ས་ནང་ལ་མི་འདས་ལྡུམ་ས་བདུན་ཡོད་ར་ནི་ཌྲའི་ཕུ་རུ་ཊི་སྣ་ཁ་ཤ་དགོས་ར་འོང་དེ་ལས། སུས་ན་སེམས་པ་སྐྱོ་འགྲོ་སོ། འོང་དེ་ལས་ཡ་ཊུ། མ་ཡ་ཌྲའི་ཕུ་རུ་ཊི་གཅིག་ན་གཅིག་ཚང་མ་བཤམས་དེ་ན་ཡོད་ར། དོག་མ་རྩ་ལ་ལྟ་ན་ར་མོ་ཀོ་མ་ལི་ཀ་འགྲོ་བོད་རེད་ལས་ཀོ་མ་ལི་ཀ་འགྲོ། ག་རི་འདི་ལོག་རྒྱག་ས་སུ་ད་དེ་པུ་ལིས་སླེབས་ནི་རོ། ཨོ་ད་ལོག་རྒྱག་ས་སུ། ད་དེ་ག་རི་དེ་བཞག་ས་ཡག་པོ་མ་བཞག་ན་འདི་ཡོད་རེད། སུ་ཐུག་སོང་། ངའི་ནེ་ཕིའུ་སི་མཱར་ཊི་འདི་རང་ཅག་དེ་ཐུག་ས་ཡ། ད་སློབ་གྲྭ་འགྲོ་འདི་ད་ཁྲེབ་ཏོ། ངའི་ནེ་ཕིའུ་རྫིག་པོ་འདི་ཡ་དེ། གྲོད་ཁོག་ལྟོགས། གྲོད་ཁོག་ལྟོགས་ར་དེ། གཅིག་བྱས་ད་དེ། ཨང་གི་དེ། ནེ་ཕིའུ། ནེ་ཕིའུ་སི་མཱར་ཊི་ཅིག་ཡོད་དང་ཡོད་ཚད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་ཡང་སྐྱེ་ཡོད་ད་ཁ་ལག་ཟ་དེ། ད་ཁ་ལག་ཅིག་ཟ་ནི་ཏིས་དེ་ནང་འགྲོ་ཡ་རེད་ཡ། གྲ་སྒྲིག་བྱེད་ས་ནི་ཡང་ག་ཅིག་ཟ་ ལོ་ཙཱ་ཚེ་བ་ཅིག་གིས་གྲ་སྒྲིག་བྱེད། ད་དེ་ཁོ་སློབ་གྲྭ་གྲོལ་ནས་སླེབས་རེད་དེ་ལ། Smart boy. ད་དཀའ་ལས་ལོས་ཁ་ཨ་མ་ང་ཚོ་ཚང་མ་དཀོན་མཆོག་གསུམ་ལོ་ཆུང་ཆུང་ར་ད་ད། ཡང་ཊའིམ་སི་པེན་སྐྱིད་པོ་བྱེད་ལྷོད་ལྷོད་བྱེད་འདི་བསྟན་ཅིང་ལྷོད་ལྷོད་ཟ་ཞིམ་པོ་དེ། ཨོ་ལ་ཕིང་ཆོ་མེན་རྒྱ་ཏོ། མོག་མོག་ལེ་མོག་མོག་ཡ་མོག་མོག་ལེ་རེད། སན་ཚང་མ་ལ་མཉེས་པོ་གནང་། མཆོད་པ་ཕུལ། ཨིན་སི་ཊ་གྷ་རམ་ཞེས་ལ་མཆོད་པ་ཕུལ། མོག་མོག་ལེ་སོ་མོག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 ་ཝའོ་མོག་མོག་ཞལ་ལས་མཉེས་པོ་གནང་ཚང་མ་ལོ་ལ། ཅ་ལག་ཚང་མ་ཉོས་ཚར་ཡིན། ལོ་གསར་ཚེས་པ་གཅིག་སང་ཉིན་རེད། ཨ་ཅག་དང་བསྟན་ཅག་ཡ། བསྟན་ཅག་ཡ། ཨ་ནི་དེ་ཅ་ལག་དེ་ནས་ཉོས་ད་གྲུ་དེ་ཡོད་ད་ད། ཨ་ཁོ་རང་ཧེན་རོ་ཐོབ་དེ་ཤ་ག་ས་ད་ཨ་རི་ལ་ད་འདོད་ཐོབ་སང་མི་འདུག་གོ། ཨ་རི་ལ་ད་འདོད་ཐོབ་སང་མི་འདུག་སང་ཉིན། སང་ཉིན་ལོ་གསར་ཚེས་པ་གཅིག་ལ་དེ་ལ། ཚང་མ་དེ་ལ་སླེབས་ཀྱི་རེད་མང་ཆེ་འགྲོ་ཆེ། སང་ཉིན་མཇལ་ཁ་དེ་ལས་དེ་དཔེ་སྙིང་རྗེ་མོ་བཟོས་ཤག་ཨོ་ལོ་གསར་ཚེས་པ་གཅིག་ལ། ཨ་ནི། ཚང་མ་ལ་ལོ་གསར་ཚེས་པ་གཅིག་ལ་དེ་ལ། འཛོམས་ཡོང་། འདི་ལ་འདྲ་ཆི་ཡོད་དེ། What a tiger. ཨོ་འདི་རེད་ལོ་གསར། ཨ་ནི། ད་ད་རིང་གནམ་གང་དགོང་དག་ད་ད་རིང་ཚང་མ་ཕ་གི་རོགས་པ་ཚང་མ་ཐུག་སྤུན་ཀྱག་ཐུག་ཅ་ལག་དེ་ཙག་ག་ཙིག་ཉོས་ཡང་ཁྱེར་འགྲོ་བསྡད་ཡོད། ཨོ་ད་ནང་ལ་མཆོད་པ་བསྒྲིགས། འོན་ཀྱང་ད་སང་ཉིན་ལོ་གསར་ཚེས་པ་གཅིག་གི་ཚང་མ་ལ་བི་ཛི་ཆགས་ཀྱི་རེད་ཡ། ཡ་ནི་ལོ་གསར་ཚེས་པ་གཅིག་ལ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། སང་ཤེས་དང་